ཚང་མ་ཁམས་བཟང་། ཨོ། དེ་རིང་ཁྱེད་རང་ཚོ་ག་རེ་སྐོར་ཞུ་སྙིང་བྲོ་སོང་ལབ་ཡིན་ན། ད་ད་ལྟ་རོགས་པ་མང་པོ་ཅིག་གི་གུས་མོར་ཁ་པར་སླེབས་ཡོད་འདུག་རེད་པ། ད་ལྟ་ཕྱི་རྒྱལ་ཡོད་རྒྱུ་དང་རྒྱ་གར་ནང་ཡོད་རྒྱུ་འདྲ། ཨ་ནི་བསྟན་འཛིན་རྣམ་དཔྱོད་ཁྱེད་རང་བརྙན་ཐུང་མཐོང་སོང་ཟེར་བ། ཨ་ནི་ཁོ་རང་ཚོ་ཞལ་འདེབས་ཕུལ་སྙིང་བྲོ་འདུག་གསུང་གི། ད་ལྟ་བོད་ནང་ཡོད་རྒྱུ་གི་སྤུན་ཟླ་ད་རྐྱེན་ངན་དཀའ་ངལ་འཕྲད་གནང་རྒྱུ་གི་ནང་མི་དེ་ཚོ་ལ་ཡིན་པས་ན། ཨ་ནི་ཞལ་འདེབས་ཕུལ་སྙིང་བྲོ་གི་གསུངས་འདུག་རེད་པ། ཨ་ནི་ཁྱེད་རང་ཚོ་ཐུགས་ལ་ཨ་འདྲ་ཅིག་བསམ་གནང་པའི་ཞུ། དངོས་གནས་ཡག་པོ་ཞེ་པོ་ཅིག་རེད་བསམ་འདུག་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡོད། ཨ་ནི་དེ་རིང་གི་བརྙན་ཐུང་དེ་ནང་ངས་ཁྱེད་རང་ཚོ་ག་རེ་ཞུ་སྙིང་བྲོ་སོང་ལབ་ཡིན། ད་ལྟ་བོད་ལ་ཡིན་པས་ན། ཁ་སང་བརྙན་ཐུང་མང་པོ་ཞེ་པོ་ཅིག་གཟིགས་སོང་ཨ། བོད་ནང་ཡོད་རྒྱུ་གི་སྤུན་ཟླ་རྣམ་པ་ཚོས་ནི་སྤྱི་ཚོགས་དྲ་ལམ་དེ་བེད་སྤྱད་བྱས་ཡིན་པས་ན་རོགས་སྐྱོར་མང་པོ་ཞེ་པོ་ཅིག་གནང་འདུག་ཨ། དེ་ནང་བཞིན་གྱི་ད་ཚོགས་པ་མང་པོ་ཅིག་གིས་ཡིན་པས་ན། ཨ་ནི་ད་ལྟ་ཕ་གི་ས་གནས་དངོས་ལ་གནོད་འཚེ་བྱུང་བའི་ནང་མི། ད་ཚེ་འདས་ལ་ཕྱིན་པའི་ནང་མི་ཁོ་རང་ཚོ་ལ་རོགས་སྐྱོར་ཧ་ཅང་མང་པོ་གནང་གི་འདུག་རེད་པ། བྱས་ཙང་ཨ་ནི་རོགས་སྐྱོར་སུས་སུས་གནང་གི་ཡོད་མེད་ངས་ཁྱེད་རང་ཚོ་དེ་རིང་གི་བརྙན་ཐུང་དེ་ནང་ཨ་ནི་མདོར་བསྡུས་ཅིག་ཞུ་དགོས་བསམ་སོང་། བོད་ནང་ཡིན་པའི་ཆབ་མདོ་བ་ཡིན་པའི་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། གཞས་བཏང་མཁན་ཅིག་ད་མང་པོ་ཅིག་མཁྱེན་གྱི་ཡོད་རེད། བོད་ནས་ཕེབས་མཁན་ཚོ་ཡིན་པས་ན། ཁོ་རང་གི་མིང་ལ་ཧང་ཧུང་ལབ་འདུག་རྒྱ་སྐད་ནང་། བོད་པའི་མིང་དེ་ངས་ཧ་གོ་མ་སོང་རེད་པ། ཡིན་ནའི་ལས་མོ་རང་ཡིན་པས་ན་ད་བོད་ལ་ཆ་མཚོན་པ་ཡིན་ནའི་ལས་ཧ་ཅང་གི་སྐད་གྲགས་ཆེན་པོ་རེད། ཨ་ནི་རྒྱ་ནག་ལ་ཆ་མཚོན་པ་ཡིན་ནའི་ད་གཞས་སྐད་ཡག་པོ་ཞེ་པོ་ཅིག་འདུག་གཞས་བཏང་བྱས་པས་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། སྐད་གྲགས་ཆེན་པོ་ཡོད་མ་ཟད་ད་གཞས་བཏང་མཁན་དེ་ཚོ་དང་ལྟད་མོ་འཁྲབ་མཁན་ལ་ཡིན་པས་ན་ད་དཔེ་ཆ་ཡག་པོ་ཞེ་པོ་ཅིག་འདུག་དེ་ནང་བཞིན་གྱི་མོ་རང་གི་ཐེབས་རྩ་ཅིག་ཡོད་རེད་པ། ཐེབས་རྩ་དེ་མིང་ཡིན་པས་ན་རྒྱ་སྐད་ནང་ལ་ཡིན་པས་ན་ཧང་ཧུང་ཨའེ་ཤིན་ཚི་ཧྲན་ཅི་ཅིན་ཧུའེ། ཨ་ནི་ཧང་ཧུང་གི་ཨ་ནི་བྱམས་བརྩེའི་ཐེབས་རྩ་ཅིག་རེད་ཤག་རེད་པ། ཨ་ནི་ད་ཁ་སང་གནས་ཚུལ་བྱུང་བ་དང་མོ་རང་གི་ཐེབས་རྩ་ད་མོ་རང་བྱས་མོ་རང་གི་ཐེབས་རྩའི་ནང་ད་ལས་ཀ་བྱེད་མཁན་ཡོད་རེད་པ། འོ་དེ་ཚོ་བོད་ལ་ཕྱིན་སོང་ཟེར་བ། ད་ལྟ་སྟོད་དིང་རི་ཡོད་རེད་པ། དིང་རི་ལ་ད་གནོད་འཚེ་བྱུང་སའི་ས་གནས་ལ་ཕྱིན་བྱས་མོ་རང་གིས་ཡིན་པས་ན། 韩红基金会决定向日喀则受灾地区捐赠2000万元 ཟེར་བ། སྒོར་མོ་མོ་རང་གི་ཐེབས་རྩ་ནས་ཡིན་པས་ན། 2000万 ལབ་པས་ན་རྒྱ་མིའི་སྒོར་མོ་ཁྲི་2000། ཁྲི་2000 ལ་ད་རྒྱ་གར་ག་ཚོད་རེད་ཁོ་ན་ཚོ་ངས་ཧ་གོ་མེད་པ། ཁྲི་2000 འདུག་བྱས་ནས་ཞལ་འདེབས་ཕུལ་ཡས་ཀྱི་ཐག་བཅད་པ་རེད་ཟེར་བ། ཁོང་ཚོ་ཡི་ཚོགས་པ་དེ་ཕྱིན། མོ་རང་ཕྱིན་བྱས་པས་དེ་རོགས་སྐྱོར་མང་པོ་ཞེ་པོ་བྱས་བསྡད་ཤག་ཟེར་བ། མོ་རང་ཡིན་པ་ནས་བོད་པ་རེད། ཆབ་མདོ་ནས་རེད་རེད་པ། གཞས་བཏང་མཁན་གོང་དུ་ཞུས་ཚར་བ་ནང་བཞིན། བྱས་ཙང་ཨ་ནི་ཁྱེད་རང་ཚོ་ཐུགས་ཁྲལ་ཁྱོན་ནས་གནང་མི་འདུག་ཟེར་བ། དེ་ནང་བཞིན་གྱི་ཨ་ནི་ད་ང་ཚོ་བོད་པ་དེ་ཚོ་མང་ཆེ་ཅིག་ཀུ་ཤུ་རྟགས་ཅན་བེད་སྤྱོད་བཏང་ཡ་དགའ་པོ་ཡོད་རེད་པ། ཨེ་པལ་ལབ་རེད་པ། ཨ་ནི་ཨེ་པལ་གྱི་ཀམ་པ་ནི་གི་སྦྱིན་བདག་ཡོད་མ་རེད་པས། ཊིམ་ཀུག་ལབ་ཞིག་འདུག་ཨ། སྦྱིན་བདག་དེ་མི་སྔོན་མ་གི་སི་ཊིབ་ཇོབ་རེད་པ། ད་ཀུ་ཤུ་རྟགས་ཅན་བཟོ་མཁན་སྦྱིན་བདག་ཡོད་ན་མེད་ན་དེ་ད་ཁོ་རང་སྐྲན་ནད་ལབ་རེད་པ། ཀེན་སར་སྐྲན་ནད་ཕོག་བྱས་གྲོངས་སོང་ཨ། སྟབས་མ་ལེགས་པ་ཅིག་ལ། གྲོངས་དུས་ཙམ་པ་ཡིན་མིན་ན་ད་ཁོ་རང་གི་ད་ད་ལྟ་ཀམ་པ་ནི་ཨེ་པལ་ཀམ་པ་ནི་བཟོ་ཚོང་ཁང་འདི། ཀུ་ཤུའི་བཟོ་ཚོང་ཁང་འདི་སྦྱིན་བདག་ཊིམ་ཀུག་ལབ་ཡོད་རེད་པ། ཁོ་རང་གིས་ད་ལྟ་ཝེ་པོ་ལབ་ཅིག་ཡོད་རེད། ཝེ་པོ་ཞེས་པ་དེ་ཡིན་པས་ན་ད་ལྟ་ང་ཚོའི་ཧྥེ་སི་བུག་ཡོད་པ། འོ་འདི་འདྲ་པོ་འདྲ་པོ་རེད་པ། ཡིན་ནའི་རྒྱ་མིའི་རེད། རྒྱ་ནག་ནང་ལ་ཁོང་གིས་ག་རེ་བྲིས་གནང་འདུག་ལབ་ཡིན་ན། ཨིན་ཇི་ནང་བྲིས་ཤག་རྒྱ་ཡིག་ནང་བྲིས་ཤག་རེད་པ། ད་ངས། 我们心系所有受到丁日县地震灾害影响的人们，Apple 正捐款支持当地求暖和重建工作。Our hearts go out to everyone affected by the devastating earthquake in Tingri. Apple is donating to support the ongoing earthquake relief and rebuilding efforts on the ground. ཨ་ནི་ད་ལྟ་ཝེ་པོ་ཞེས་པ་ད་ཧྥེ་སི་བུག་འདྲ་པོ་འདྲ་པོ་ཅིག་ཡོད་རེད་པ། ངོ་དེབ་འདྲ་པོ་འདྲ་པོ། འོ་འདི་ག་ལ་ཨ་ནི་ཊིམ་ཀུག་གིས་ག་རེ་གསུངས་འདུག་ལབ་ཡིན་ན། ཀུ་ཤུ་རྟགས་ཅན་ནས་ཀུ་ཤུ་ཡོད་པ། ཀུ་ཤུའི་སྦྱིན་བདག་ལ་ག་རེ་གསུངས་འདུག་ལབ་ཡིན་ན། ཨ་ནི་ད་ལྟ་དིང་རི་ལ་འདི་བྱུང་བ་རེད་པ། ཡང་གནོད་འཚེ་ཚབས་ཆེན་བྱུང་དུས་ཙམ་པ་ཡིན་པ་ཡིན་ན། ཀུ་ཤུ་རྟགས་ཅན་གྱི་ཀམ་པ་ནི་ནས་བཟོ་ཚོང་ཁང་ནས་ཨ་ནི་གནོད་འཚེ་ཕོག་པའི་ས་ཁུལ་དངོས་ལ་ཐད་བྱས་ཨ་ནི་རྒྱབ་སྐྱོར་བྱས་ཡིན་གསུང་གི། ད་དངུལ་ཐོག་ནས་རྒྱབ་སྐྱོར་བྱས་ཡིན་པ་ཡིན་ན། ཡང་མེད་ན་ད་ཅ་ལག་ཐོག་ནས་རྒྱབ་སྐྱོར་བྱས་ན་འདི་གསལ་པོ་གང་ཡང་བྲིས་མི་འདུག་ཡིན་ནའི་ལས་ཁོང་ཚོས་ donating to support ongoing earthquake relief ལབ་འདུག་ག་ད་ལྟ་ས་གནས་དངོས་ལ་ས་ཡོམ་བརྒྱབ་བྱས་དཀའ་ལས་ཞེ་པོ་འཕྲད་བསྡད་ཡོད་རེད་པ། འོ་འདི་ལ་ཨ་ནི་དཀའ་ངལ་སེལ་ཡའི་ཆེད་དུ་ཁོ་རང་ཚོས་ནི་འདི་བྱེད་ཀྱི་ཡིན་ས། ཌོ་ནེ་ཤན་ལབ་ཡིན་ན་ཞལ་འདེབས་སྐྱོན་གྱི་ཡིན་གསུང་གི། སཔོར་ཊི་ལབ་ན་རྒྱབ་སྐྱོར་གནང་གི་ཡིན་གསུང་གི། Rebuild effort on the ground. Rebuilding ལབ་ཡིན་ན་ད་ཁང་པ་མང་པོ་ཅིག་ད་ང་ཚོའི་ཞིང་འབྲོག་མང་ཚོགས་ཁང་པ་མང་ མང་ཆེ་ཅིག་འདི་རེད་འདུག་བ། ཡང་སོ་སོས་རྒྱབ་སྐྱོར་འདྲ་དམ་པ་གི་རྒྱབ་བྱས་ང་ཚོ་སྔོན་མ་བོད་ནང་ཡིན་པ་ཡིན་ན་སོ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 ་རྒྱབ་ཁུར་བ། གྲོང་གསེབ་ཅིག་ནང་ཡིན་པ་ཡིན་ན་སོ་སོའི་གྲོང་མི་དེ་ཚོ་སྐད་བཏང་བྱས་རེད་བ། དེ་རིང་ང་ཁང་པ་རྒྱབ་ཡོད་ན་ཨ་ནི་ཁྱེད་རང་གིས་ངའི་ནང་སླེབས་བྱས་རོགས་པ་བྱས། ཨ་ནི་སང་ཉིན་ཁྱེད་རང་ནང་ཁང་པ་རྒྱབ་ཡོད་ན་ང་ཚོ་ཡང་ཕར་ཕྱིན་སོ་སོ་སོའི་དམ་པ་རྒྱབ་རྒྱུ། ཨ་ནི་འོ་འདི་སྤྲོ་དྲག་པོ་མེད་ཙང་མི་མང་པོ་ཅིག་སླེབས་བྱས་རྐྱེན་ངན་ཕྱིན་འདུག་བ། འོ་འདི་ཨ་ནི་ཊིམ་ཀུག་གིས་ག་རེ་གསུངས་འདུག་ལབ་ཡིན་ན། Rebuilding efforts on the ground. ད་ཁང་པ་ཡང་བསྐྱར་རྒྱག་དགོས་རེད་བ། མི་ད་ཁོང་ཚོ་དཀའ་ངལ་འཕྲད་རྒྱུ་ས་གནས་ས་ཐོག་གི་དཀའ་ངལ་འཕྲད་རྒྱུ་གི་མི་དེ་ཚོ་ཁང་པ་ཡོད་མ་རེད་བ། ད་ལྟ་གུར་ནང་བཞུགས་བཞུགས་འདུག་བ། བྱས་ཙང་ཁོང་གིས་ཡིན་པ་ཡིན་ན་ཨ་ནི་ད་རོགས་པ་བྱས་ཡིན་གསུངས་ཤག་འོ་འདི་ཀུ་ཤུ་རྟགས་ཅན་གྱི་སྦྱིན་བདག་ཊིམ་ཀུག་ལགས་ཀྱིས་ཨ་ནི་མདང་དགོང་དགོང་དག་ཆུ་ཚོད་12པའི་སྐར་མ་ཆུ་ཚོད་12དང་སྐར་མ་10 སྤྱི་ཟླ་དང་པོའི་ཚེས་པ་8 འོ་འདི་ཨ་ནི་ཁོ་རང་གི་ཝེ་པོ་ལ་རེད་བ། འོ་འདི་ནང་ལ་འདུག་བྱས་ནས་གསལ་བསྒྲགས་བསྐྱངས་གནང་ཤག་ཟེར་བ། དེ་ནང་བཞིན་གྱི་ད་ལྟ་དེ་ནང་བཞིན་གྱི་དེ་西藏地震捐款名单ལབ་འདུག་ར། ད་མིང་ཏན་ལབ་ཡིན་ན་ཐོ་ལིསི་ལབ་ར། ཨིན་ཇི་ནང་བཤད་པ་ན་བོད་ས་ཡོམ་བྱུང་བའི་ཨ་ནི་ཞལ་འདེབས་རྒྱབ་སྐྱོར་གྱི་ཐོ་ཞིག་འདུག་ར། ཐོ་དེ་ཡིན་པ་ཡིན་ན་ད་ད་ལྟ་རྒྱ་ནག་ལ་ཡོད་སྐྱོར་གྱི་དེ་རེད་ཤག་ག་རེ་ཀམ་པ་ནི་ཀམ་པ་ནི་འདི་ལབ་ར། བཟོ་ཚོང་ཁང་མང་པོ་ཞེ་པོ་ཅིག་འདུག་ར། ཀམ་པ་ནི་བྱས་ཨ་ནི་སྒེར་པ་དེ་འདྲ་འདུག་ག་ལྟད་མོ་འཁྲབ་མཁན་འདྲ། ལྟད་མོ་འཁྲབ་མཁན་གཞས་བཏང་མཁན་དེ་ནང་བཞིན་གྱི་ཝང་ཧུང་ལབ་ཡིན་ན་དེང་སང་སོ་ཤལ་མི་ཌི་ཡ་ཨིན་ཕུ་ལུ་ཨེན་སར་ལབ་ར། འོ་དེ་ཚོ་ཡིན་པ་ཡིན་ན་པེ་ཤ་མང་པོ་ཞེ་པོ་ཅིག་ཕོན་ཆེན་པོ་ཞེ་པོ་ཅིག་དེ་ག་རེ་ཞལ་འདེབས་བསྐྱོན་ཡོད་རེད། དེ་ཐོ་ཆེན་པོ་ཞིག་འདུག་ར། རིང་པོ་ཞེ་པོ་ཅིག་འདུག་འོ་འདི་ད་དངོས་གནས་ཡིན་ན་ཧ་མོ་སི་ད་རྒྱ་མིས་ད་མར་བཏོན་བཞག་རྒྱུ་ལ་ད་ཞེ་དྲག་ཡིད་ཆེས་མི་འདུག་ཡིན་ནའི་ལས་ད་ཀུ་ཤུ་རྟགས་ཅན་གྱི་སྦྱིན་བདག་ལགས་ཀྱིས་ཁོ་རང་རོགས་པ་གནང་གི་ཡིན་གསུངས་ཡ་དེ་དངོས་གནས་རེད་ཤག་དེ་ནང་བཞིན་གྱི་ད་ལྟ་ཐེབས་རྩ་འདི་ཐེབས་རྩ་ཞིག་འདུག་ང་ཚོ་བོད་ཀྱི་གཞས་མ་ཧང་ཧུང་ལགས་ཀྱི་ཐེབས་རྩ་ནས་ཕྱག་ལས་གནང་རྒྱུ་འདི་མོ་རང་ཡིན་པ་ཡིན་ན་ག་དུས་དཀའ་ངལ་འཕྲད་པ་ཡིན་ནའི་བོད་ནང་ཡིན་པ་ཡིན་ནའི་ག་པར་ཡིན་པ་ཡིན་ནའི་ཨ་ནི་མོ་རང་ཐད་ཀྱི་འདུག་ག་ཡང་རོགས་པ་གནང་། ད་དེ་དངོས་དེ་གཉིས་དངོས་གནས་རེད་རེད་བ། དེ་ནང་བཞིན་ད་ལྟ་ཨ་ལི་པ་པ་ཡོད། ཨ་ལི་པ་པ་མ་ཡུན་ཡོད་པ། མ་ཡུན་ཅོ་མ་ཡུན་མ་ཡུན་གྱིས་ཨ་ནི་ཀམ་པ་ནི་ཨ་ལི་པ་པ་བྱས་མ་ཡི་ཆི་ཐོན་ས་ཆོ་རེད། ཡང་ཁོང་ཚོ་འདིར་བཞག་ག་རེ་གྲོག་མ་གི་བཟོ་ཚོང་ཁང་ལབ་པ་དང་མ་ཡི་ལབ་ན་གྲོག་མ་ལབ་དགོས་རེད། འབུ་གྲོག་མ་ཡོད་པ། འོ་འདི་ཀམ་པ་ནི་མིང་རེད་ད། མ་ཡི་ཆི་ཐོན་ཀམ་པ་ནི་ཅིག་ཡོད་རེད་པ། འོ་འདི་ཡིན་པ་ཡིན་ནའི་ལས་ད་སྟོང་ཕྲག་མང་པོ་ཁྲི་སྟོང་ཕྲག་མང་པོ་ཞལ་འདེབས་ཕུལ་ཡ་ཡིན། ཨ་ནི་འདི་ནང་བཞིན་གྱི་ད་ལྟ་མི་སྒེར་པ་ཅིག་འདུག་པ། ད་ད་ལྟ་2000 ལོ་རྗེས་ལ་སྐྱེས་སྐྱོར་ཤག་ད་ལོ་ཆུང་ཆུང་ཞིག་རེད་ཤག་པ། ཨ་ནི་ལོ་20ཟིན་པའི་ཕོ་གསར་ཞིག་འདུག་རྒྱ་མི་རེད་ཤག་རྒྱ་མི་དེ་དངོས་གནས་ད་ཞལ་འདེབས་བརྒྱབ་ཤག་ད་དེ་དངོས་གནས་རེད་ཤག་པ། ཁོ་རང་ག་རེ་འདུག་ལབ་ཡིན་ན། བོད་ལ་ཤ་ཞེན་དང་ཞེན་ཁོག་ཡོད་རྒྱུ་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ཁོ་རང་སྔོན་མ་དང་པོ་སོ་ཤལ་ད་ལྟ་དེ་སོ་ཤལ་མི་ཌི་ཡ་ཨིན་ཕུ་ལུ་ཨེན་སར་ད་ད་ལྟ་དྲ་གྲགས་པ་ཡོད་པ། དྲ་གྲགས་པ་རྒྱ་ནག་གི་དྲ་གྲགས་པ་ཅིག་རེད་པ། ལོ་ཕལ་ཆེར་24 25ཟིན་གྱི་རེད་ད། སྔོན་མ་དང་པོ་དང་པོ་ད་ཁོ་རང་ག་རེ་འདུག་ལབ་ཡིན་ན། སྐྲ་བཞར་ཁང་ནང་ལ་མགོ་བཀྲུ་མཁན་དེ་རེད་ཤག་སྐྲ་གཏུབ་མཁན་ཡོད་པ། སྐྲ་གཏུབ་མཁན་མ་རེད་ཤག་སྐྲ་གཏུབ་མཁན་ལ་དཔེ་ལས་ཀ་དེ་སློབ་སྦྱོང་བྱས་ནས་སྐྲ་གཏུབ་མཁན་ཆགས་ཡོད་རེད་པ། ཡིན་ནའི་ཁོ་རང་སྐྲ་བཞར་ཁང་གི་མགོ་བཀྲུ་མཁན་རེད་ཤག་མགོ་འཁྲུད་བྱས་འདུག་བྱས་ཏེ་གླ་ཆ་དེ་མི་འདུག་རེད་པ། སྒོར་མོ་700 ཙམ་ཞིག་མེད་ས་ཟླ་བ་གཅིག་ལ་ཡིན་པ་ཡིན་ན། ཨ་ནི་འོ་འདུག་བྱས་ན་ནང་ཁྱིམ་ཚང་སྐྱོ་པོ་ཅིག་སྤུ་གུ་རེད་ཤག་རེད་པ། ཁྱིམ་ཚང་སྤུ་གུ་སྐྱོ་པོའི་སྤུ་གུ་བྱས་འོ་འདུག་བྱེད་དུས་ཙམ་པ་ཡིན་པ་ཡིན་ན་ད་མི་ཚེ་ལ་དཔེ་དེ་ག་རེ་བྱེད་དགོས་ན་བསམ་ནས་ལམ་ཁ་བརླག་བསྡད་པའི་སྐབས་སུ་ཡིན་པ་ཡིན་ན་ཁོ་རང་ད་ཏོའུ་དབྱིན་ལབ་རེད་པ། ཊིག་ཊོག་ནང་ལ་ཨ་ནི་བརྙན་ཐུང་བཟོ་ཡ་འགོ་བཙུགས་འདུག་ཨ་ནི་སའི་ཀལ་ལབ་རེད་པ། རྐང་འཁོར་བཏང་བྱས། ཨ་ནི་རྐང་འཁོར་བཏང་བྱས་ལུང་པ་གང་བྱུང་མང་བྱུང་ལ་སྐོར་ར་རྒྱག་ག་ཕྱིན་བྱས། བརྙན་ཐུང་བཟོས། བརྙན་ཐུང་བཟོ་དུས་ཙམ་པ་ཡིན་པ་ཡིན་ན་ད་མི་ག་ལེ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 ་ཧ་གོ་རེད་པ། ཁོ་ཧ་གོ་དུས། ཨ་ནི་ཁོ་དང་པོ་བརྙན་ཐུང་བཟོས་ཚར་གོ་དུས་ཡིན་པ་ཡིན་ན་བོད་ལ་ཕྱིན་ཤག་རེད་པ། བོད་ལ་ཕྱིན་བརྙན་ཐུང་རྒྱག་འདུག་ཨ་ནི་བོད་ལ་ཕྱིན་བྱས་ཁོ་དེ་དུས་ད་སྐྱོ་པོ་རེད་པ། ཡང་དེ་དུས་སྐྱོ་པོ་ཡིན་དུས་ཙམ་པ་ཡིན་པ་ཡིན་ན་ཁོས་ག་ལབ་འདུག་ལབ་ཡིན་ན། ང་སྐྱོ་པོ་ཡིན་དུས་ཟེར་བ་བོད་ལ་ཕྱིན་པ་ཡིན། སུ་གང་ཅིག་གིས་བྱས་མ་སོང་ཟེར་བ། བོད་པའི་མི་དེ་ཚོས་ང་ནང་ལ་བསྡད་བཅུག་སོང་ཟེར་བ། རྦད་དེ་དོགས་པ་དང་ཅི་བྱས་མེད་པ་བྱས། ང་ཚོ་མི་ཅེས་ངོ་མ་ཤེས་པ་ཅིག་ཐུག་པ་ཡིན་ན་ཨོ་ད་རྐུ་མ་རེད་མིན་འགྲོ། མི་སྡུག་ཅག་རེད་མིན་འགྲོ་བསམ་གྱི་རེད་པ། ཡིན་ནའི་བོད་པ་དེ་ཚོ་སེམས་པ་གཙང་མ་གཙང་རྐྱང་རེད་ཤག་ཁོ་རང་གི་བརྙན་ཐུང་ནང་འགྲེལ་བཤད་རྒྱག་གི་འདུག་པ། བོད་པ་དེ་ཚོ་སེམས་པ་བཟང་པོ་འདུག་བོད་པ་དེ་ཚོ་ཡིན་པ་ཡིན་ན་ང་ནང་ལ་ཉར་སོང་། ཁ་ལག་སྤྲད་སོང་། དེ་དུས་ཁོ་རང་གི་པ་ཀི་ནང་ལ་སྒོར་མོ་100མེད་ཟེར་བ། རྒྱ་མིའི་པེ་ཤག་བོད་རིགས་དེ་ཚོའི་ས་ཆར་འགྲོ་དུས་ཙམ་པ་ཡིན་པ་ཡིན་ན་དངོས་གནས་ཁོ་རང་ནང་ཉར་བྱས་ཁ་ལག་སྤྲད་མ་ཟད་བསྡད་ས་སྤྲད་མ་ཟད་དངོས་གནས་ཁོ་རང་སྤུན་ཀྱག་ནང་བཞིན་ནང་མི་ནང་བཞིན་བྱམས་པོ་བྱས་སོང་། ཁོང་གིས་ཐད་གཏོང་ཕྱིན་བྱས་ལའིབ་ལབ་པ་ཐད་གཏོང་ཕྱིན་བྱས་འདུག་སེ་འགྲེལ་བཤད་རྒྱག་གི་འདུག་བྱས་ཙང་ད་ང་ཚོ་དུས་རྒྱུན་དུ་བཤད་པ་ནང་བཞིན་མི་མང་པོ་ཅིག་དགའ་པོ་བྱས་ཏེ་ག་རེ་བོད་པའི་སེམས་པ་བཟང་པོ་སེམས་པ་བཟང་པོ་ཡོད་ཙང་མི་མང་པོ་ཅིག་དགའ་པོ་བྱས་བྱས་རོགས་སྐྱོར་བྱེད་ཀྱི་ཡོད་རེད་པ། བྱས་ཙང་ད་ད་ལྟའི་ཆ་ནས་ཡིན་པ་ཡིན་ན་ད་ལོ་3རྗེས་ལ་ཁོང་ག་རེ་ཆགས་འདུག་ལབ་པ་ཡིན་ན་ཨ་མ་རྦད་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་ཤག་རེད་པ། ཟླ་བ་གཅིག་ལ་ཁོ་རང་ མི་ལི་ཡན་མང་པོ་བཟོ་འདུག་ད་ས་ཡ་མང་པོ་བྱེ་བ་མང་པོ་བཟོ་མཁན་གྱི་དྲ་གྲགས་པ་ཅིག་ཆགས་ཤག་རེད་པ། ཆགས་དུས་ཙམ་པ་ཡིན་མིན་ད་ཁོ་རང་ལུང་པ་གང་བྱུང་མང་བྱུང་འགྲོ་གི་འདུག་ཕྱི་རྒྱལ་ལུང་པ་སའི་ཀལ་བཏང་ནས་རྐང་འཁོར་བཏང་བྱས་གང་བྱུང་མང་བྱུང་ཕྱིན་བྱས་ཡིན་པས་ན་དཔེ་ཕྱུག་པོ་ཞེ་པོ་ཆགས་འདུག་ག་དངུལ་ཐོགས་པ་མེད་སྐྱོན་ཅིག་ཆགས་ཤག་ཁོ་ལ་ལྟད་མོ་ལྟ་མཁན་ཁོ་རང་བརྙན་ཐུང་གཅིག་ཁོ་རང་ལ་ས་ཡ་མང་པོ་བཟོ་ཐུབ་འདུག་ག་དངུལ། བྱས་ཙང་ཁོ་རང་གིས་ཡིན་པས་ན་དངུལ་ད་ལྟ་གཞིས་ཀ་རྩེ་ལ་ས་ཡོམ་རྒྱག་ས་དེ་ལ་དངུལ་ག་ཚོད་ཞལ་འདེབས་རྒྱག་འདུག་ལབ་ཡིན་ན། གཅིག་བཅུ་བརྒྱ་སྟོང་། ཨ་མ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། ག་ཚོད་རེད། ཁོ་རང་ཚོ་ཀླད་ཀོར་བདུན་ཡོད་མིན་ན་གྲངས་ཀ་དེ་ག་ནང་མ་ད་པེ་ཤ་མང་པོ་ཞེ་པོ་ཅིག་ཕོན་ཆེན་པོ་ཅིག་ཞལ་འདེབས་ཕུལ་ཤག་ཁོ་རང་གིས་གསུང་གི་འདུག་རེད་པ། ད་ལྟ་ཡིན་མིན་ན་ཁོ་རང་ཨི་ཊ་ལི་ལ་ཡོད་པ། ཨི་ཊ་ལི་ལ་ཡོད་ཟེར་བ། ཨ་ནི་ད་ལྟ་བརྙན་ཐུང་བཟོས་བྱས་བསྡད་ཡོད། བོད་ལ་འགྲོ་ཐུབ་ས་མ་རེད་ཟེར། ཡིན་ནའི་ལས་ཁོ་རང་གིས་ཞལ་འདེབས་ཕུལ་ཡིན་ཟེར་འདུག་བྱས་ནས་ཞལ་འདེབས་ཕུལ་ཚར་ཤག་ཕུལ་བས་ཨ་ནི་ད་ལྟ་འདི་ཞུ་འདུག་ག་ཕུལ་བའི་འཛིན་ཞུ་འདུག་ག་འོང་དེ་འདུག་རེད་པ། འོང་དེ་རེད་ཤག་ཁོ་རང་ཚོ་ད་ད་ལྟ་བསམ་བློ་ཞིག་བཏང་པ་ཡིན་ན་བོད་ལ་ད་ལྟ་རྐྱེན་ངན་ཅིག་འཕྲད་པ་རེད། ཡིན་ནའི་ལས་ཨ་ནི་རོགས་པ་གནང་མཁན་མང་པོ་ཞེ་པོ་ཅིག་འདུག་ག་ང་རང་ཚོ་བོད་རིགས་གཅིག་པ་ཡིན་པའི་ནའི་ལས་དཔེ་དེ། འདིར་འདུག་ག་ཧ་རུ་པུ་རུ་བྱས་རྡོག་རྩ་གཅིག་སྒྲིལ་གནང་བྱས་རོགས་པ་ཞེ་པོ་ཅིག་གནང་འདུག་ག་དེ་ནང་བཞིན་གྱི་ནི་དྲ་གྲགས་པ་ཡིན་པའི་ནའི་རེད། གཞས་བཏང་མཁན་ཡིན་པའི་ནའི་རེད། ཚོང་པ་ཆེན་པོ་ཡིན་པའི་ནའི་རེད། ད་ཊིམ་ཀུག་ཀུ་ཤུ་རྟགས་ཅན་ཕྱི་རྒྱལ་མི་དེ་ཚོ་ཡིན་པའི་ནའི་རེད། ག་འདྲ་མ་འདྲ་རོགས་པ་གནང་མཁན་མང་པོ་ཞེ་པོ་ཅིག་འདུག་བྱས་ཙང་ཁྱེད་རང་ཚོ་ཐུགས་ལྷོད་ལྷོད་བྱས་སེམས་ཁྲལ་གནང་མི་འདུག་ཟེར་བ་སྙིང་རྗེ། དེ་རིང་ཡིན་པའི་ན་ད་ལྟ་བོད་ནས་ཟེར་གི་དེ་རིང་ཡིན་པའི་ན་རྒྱ་གར་ནང་ཡོད་ཡོད་ཀྱི་གྲོགས་མོ་ཞིག་འདུག་ང་འབྲེལ་བ་གནང་ཟེར་བ། འབྲེལ་བ་གནང་བྱས་ག་རེ་གསུངས་འདུག་ལབ་ཡིན་ན། ལགས་བཀྲ་ཤིས་བདེ་ལེགས། རྣམ་དཔྱོད་ཅེ་ནལ་བཀྲ་ཤིས་བདེ་ལེགས། ང་ད་ལྟ་རང་བི་ཌིའོ་བལྟས། ང་རྣམ་དཔྱོད་ཅེ་ནལ་ཕོ་ལོ་ཝར་ཡིན། སབ་སི་ཀ་རའི་བར་ཡིན། ཨ་ནི་ང་དེ་བི་ཌིའོ་བལྟས་ཡིན། ང་བོད་ལ་ཡོད་པའི་ཞལ་འདེབས་ཅིག་རྒྱག་པ་བསམ་སོང་། ཨ་ནི་ཐད་ཀར་ནང་ལ་འབྲེལ་བ་བྱེད་ན་འགྲིག་གི་ན་དང་ང་ཚོ་ད་བོད་ལ་སུ་གང་ཁག་པོ་ཅིག་མེད། པིང་ག་ག་རེ་པིང་ག་འགྲོ་ནི་ཁག་པོ་ཅིག་མེད། ཨ་ནི་འབྲེལ་བ་བྱེད་ས་མེད། ཨ་ནི་རང་ལ་ཐད་ཐོག་ལ་འབྲེལ་བ་བྱེད་ནས་ཞལ་འདེབས་གནང་ན་འགྲིག་གི་ཡོད་ན། ཨ་ནི་རང་ཕ་ཡུལ་ལ་བཏང་ཨེ་འདྲ་བྱེད་ན་ག་འདྲ་ཡོད་ན་ང་སྐད་ཆ་ཞིག་དྲི་མཁན་ཐུག་སོང་། ང་ནམ་བར་སྤྲད་ད་ལ་ཡིན་པ། འོ་དེ་ག་རང་ཡིན། མོ་རང་དངོས་གནས་ཁོ་རང་གུས་མོས་སྤྱི་ཚོགས་དྲ་ལམ་ཡུ་ཊུབ་སྒང་བཞག་ཀྱོག་བརྙན་ཐུང་ཚང་མ་གཟིགས་སོང་ཟེར་བ། ནམ་རྒྱུན་དུས་རྒྱུན་དུ་ངས་བརྙན་ཐུང་ལྟ་གི་ཡོད་གསུང་གི། ལྟ་དུས་ཙམ་པ་ཡིན་མིན་ན་ད་པེ་ཤ་ཅིག་ཞལ་འདེབས་རྒྱག་ཡས་ཀྱི་སེམས་ཤུགས་ཞེ་པོ་ཅིག་སླེབས་སོང་། ཞལ་འདེབས་ཞེ་པོ་ཅིག་རྒྱབ་སྙིང་བྲོ་སོང་གསུང་གི་རེད་བ། བྱས་ཙང་ཨ་ནི་ཞལ་འདེབས་རྒྱབ་ཡས་ཀྱི་ལམ་དེ་ག་འདྲས་བྱོས་རེད་གསུང་གི། ཨ་ནི་ང་ཐབས་ཤེས་བྱོས་པས་གསུང་། ཨ་ནི་ཞུས་མ་ཁོ་རང་ཡིན་པས་ན་ང་ནི་ཆུང་ཆུང་ནས་རྒྱ་གར་སླེབས་བྱས་བོད་ལ་བཅས་འགྲོ་མྱོང་མེད། ཨ་ནི་དེ་ནང་བཞིན་གྱི་ནང་མི་བོད་ནང་ནང་མི་དང་འབྲེལ་བ་བཅས་ཡོད་མ་རེད། བཀག་སྡོམ་ཡོད་རེད་བ། བྱེད་ཆོག་གི་མ་རེད་བ། བྱས་ཙང་ཨ་ནི་ཁྱེད་རང་གིས་གནང་ཐུབ་ཡས་དེ་མིན་ན་བྱང་ཆུབ་སེམས་སྒོམ། སྟོང་ཉིད་སྒོམ། ཨ་ནི་དེ་ནས་ཡིན་མིན་ན་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་ན་ཟེར་བ། ཨ་ནི་འདས་པོ་དེ་ཚོ་ལ་ཆེད་དུ་ཨ་ནི་གསོལ་བ་སྨོན་ལམ་བཏབ་ན། དེ་ནས་ཡིན་མིན་ན་ཁྱེད་རང་གཞིས་ཆགས་གཡས་གཡོན་དུ་བར་དགོན་པ་འདྲ་ཡོད་རེད་བ། དེ་ལ་སྐུ་ཞབས་ལགས་ལ་ཕུལ་བྱས་ཨ་ནི་ཐུགས་རྗེ་གཟིགས་ཟེར་བ། ཨ་ནི་བསྔོ་བ་གནང་རོགས་གནང་ཟེར། ད་འདས་ཚར་བའི་ཚེ་འདས་དུ་ཕྱིན་པའི་ཨ་ནི་བོད་རིགས་སྤུན་ཟླ་ཁོ་རང་ཚོའི་ཆེད་དུ་ཨ་ནི་འདུག་ད་ཞལ་འདོན་བསྔོ་བ་སྨོན་ལམ་སྐྱོན་རོགས་གནང་ཟེར་འདུག་བྱས་ནས་གསུང་རོགས་གནང་ཟེར་འདུག་ཞུས་ཡིན་པ། ཆོས་དད་མེད་སྐྱོ་གི་མི་དེ་ཚོ་ཡིན་པ་ཡིན་ན་རྐྱེན་ངན་ཅིག་འཕྲད་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ཡིད་མུག་བྱས་བསྡད་དང་མིག་ཆུ་བཏང་བསྡད་དང་ཨ་ནི་དེ་ནང་བཞིན་གྱི་ད་དཔེ་དེ་བློ་ཕམ་བྱས་བསྡད་བསྡད་ཡོད་རེད་པ། ཡིན་ནའི་ལས་ད་ང་ཚོ་བོད་པ་དེ་ཚོ་ཡིན་པ་ཡིན་ན་ནང་པ་སངས་རྒྱས་ཀྱི་ཐུགས་རྗེ་བཀའ་དྲིན་འོག་ལ་བྱིན་རླབས་འོག་ལ་ཨ་ནི་སྟོན་པ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཁོང་གི་ཐུགས་རྗེ་བཀའ་དྲིན་འོག་ལ་ང་ཚོ་ཆོས་ཡོད་སྐྱོ་དེ་ཚོ་ཡིན་པ་ཡིན་ན་ད་དཀའ་ངལ་ཅིག་འཕྲད་དུས་ཙམ་པས་ལས་ངན་ཅིག་སྨིན་ཡོང་དུས་ཙམ་པས་ཡིན་པ་ཡིན་ན་དེ་དག་སྔོན་ཆད་ཀྱི་སྡིག་པ་དག་ཡ་དང་ཕྱིན་ཆད་དངོས་གནས་དྲང་གནས་དགེ་བའི་བློ་གོང་ནས་གོང་དུ་འཕེལ་ཐུབ་ཡ་དང་། ད་ང་ཚོ་ལ་རྐྱེན་ངན་ཅིག་འཕྲད་པ་རེད། བར་ཆད་ཅིག་འཕྲད་པ་རེད། ཡིན་ནའི་ལས་ད་ང་ཚོ་དགེ་བའི་བློ་ལ་བསམ་བློ་བཏང་བྱས་བསྡད་པ་ཡིན་ན་ང་ཚོ་ལ་ཕན་ཐོགས་ཡོང་གི་རེད་པ། བྱས་ཙང་བྱང་ཆུབ་སེམས་དཔའ་སྒོམ་ཡ་དང་སྟོང་ཉིད་སྒོམ་ཡ་དང་དེ་ནང་བཞིན་འཕགས་པ་སྤྱན་རས་གཟིགས་ལ་ནི་བསྔོ་བ་སྨོན་ལམ་སྐྱོན་ཡ་དེ་གནང་བ་ཡིན་ན་ང་ཚོ་ལ་ཕན་ཐོགས་གོང་ནས་གོང་དུ་འཕེལ་ཐུབ་ཀྱི་རེད་ཟེར་བྱས་སྐྱབས་མགོན་རིན་པོ་ཆེ་མཆོག་གིས་ད་རང་ཞོགས་ཀས་བཀྲ་ཤིས་ལྷུན་པོའི་དགོན་པ་ལ་འདུག་བྱས་ནས་བཀའ་གནང་སོང་ང་། བྱས་ཙང་ང་རང་ཚོ་ཚང་མ་ལོ་ཡིད་མུག་མ་བསྡད་བྱས་ནས་སྤྱན་རས་གཟིགས་ལ་བསྔོ་བ་སྨོན་ལམ་སྐྱོན་ཡ་དང་དེ་ནང་བཞིན་གྱི་སྟོང་ཉིད་སྒོམ་ཡ་དང་བྱང་ཆུབ་སེམས་སྒོམ་ཡ་ཨ་འདྲ་གནང་རོགས་གནང་། ང་ཚོ་ཡིན་པས་ན་ད་བོད་པ་དེ་ཚོ་ཡིན་པས་ན་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་ནང་པ་སངས་རྒྱས་པའི་ཆོས་ཐུགས་རྗེ་བཀའ་དྲིན་འོག་ལ་ཡིན་པས་ན་ཨ་ནི་དངོས་གནས་ཁོ་རང་བསྔོ་བ་སྨོན་ལམ་རྒྱག་ཡ་དང་ཁ་འདོན་དགེ་སྦྱོར་མང་པོ་ཞེ་པོ་ཅིག་གནང་ཡ་ཡོད་པ། འོ་འདི་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། དེ་རིང་གི་བརྙན་ཐུང་འདི་འདིར་མཇུག་བསྡུ་ཡིན། ཁྱེད་རང་ཚོས་གསན་གཟིགས་གནང་བ་ཐུགས་རྗེ་ཆེ། ཨ་ནི་སྐུ་གཟུགས་ཐུགས་ཅག་གནང་དགོས། སེམས་ཅག་སྤྲོ་པོ་གནང་དགོས། ག་ལེ་བཞུགས་དགོས།